ཨོ། རྣམ་པ་ཚང་མ་ལ་ཞོགས་པ་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་རང་སྒེར་གྱི་བརྙན་ལམ་བོད་གླེང་བ་ཊོག་ཊི་བེཊ་ལབ་ཡ་དེའི་ཐོག་ལ་སྐར་མ་ཁ་ཤས་ཅིག་གི་རིང་སྐད་ཆ་ཅིག་ཞུ་ཡ་ཡིན། ད་དེ་ག་རེ་ཞུ་ཡ་ཡིན་ལབ་ན། ངས་ཉི་མ་ཁ་ཤས་ཀྱི་སྔོན་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོ་གི་ནང་ལོགས་ལ་ཨ་རིའི་གཞུང་འབྲེལ་གྱི་གདན་ཞུ་དང་འབྲེལ་བའི་ཐོག་ལ་ང་རང་གི་བསམ་ཚུལ་ཅིག་བཤད་པ་དེ་ལ། མདང་དགོང་ནིའུ་ཡོག་ལ་གནས་བཞུགས་ཐུབ་བསྟན་ཐོགས་མེད་ལགས་ཀྱིས་དེའི་ཐོག་ལ་བསམ་ཚུལ་ཅིག་བཤད་བཞག་ད་དེའི་ནང་ལོགས་ལ་གནད་དོན་ཁ་ཤས་ཅིག་བཤད་ཀྱི་འདུག་ཡིན་ན་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕོ་བྲང་དཀར་པོ་ནང་ལ་གཞུང་འབྲེལ་གྱི་ད་གདན་ཞུ་དང་འབྲེལ་བའི་ཐོག་དེ་ངས་ཁ་སང་བརྙན་དེའི་ནང་བཤད་ཟིན་པ་ཡིན་འདུག་དེ་ཡང་བསྐྱར་བཤད་དགོས་ཟེར་གྱི་མི་འདུག་ཁོ་རང་གི་སྐད་ཆ་དེ་བསྐྱར་ཟློས་འདྲ་བོ་ཅིག་རེད་བཞག་ད་དེ་རིང་ངས་གནད་དོན་གཅིག་གི་ཐོག་ལ་བཀའ་མོལ་ཞུ་ཡ་དེ་ག་རེ་ཡིན་ལབ་ན། ཐུབ་བསྟན་ཐོགས་མེད་ལགས་ཀྱིས་ང་དོན་གྲུབ་ལྷ་དར་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བ་རེད་ལབ་བྱས་ནས་སྐད་ཆ་ཅིག་བཤད་བཞག་སྤྱིར་བཏང་དེའི་སྐད་ཆ་དེ་གསར་བ་ཟེར་གྱི་མ་རེད། ད་དེའི་སྐད་ཆ་དེ་དྲ་ལམ་དེ་བ་ལ་ཁྱབ་བྱས་ནས་ཕལ་ཆེར་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད། དེ་མ་ཉེས་ཁ་གཡོག་དང་ནི་དཀྲོག་གཏམ་གྱི་སྐད་ཆ་དེ་ཁྱབ་བྱས་ནས་ད་དྲ་ལམ་ལ་ཁྱབ་ནས་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད། ཡིན་ན་ལས་ད་དེ་ཚོ་ཁྱབ་པའི་སྐབས་ལ་ང་རང་སྒེར་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་དེའི་ཐོག་ལ་གསལ་བཤད་ཅིག་བཟོ་ཐུབ་ན་སྤྱི་ཚོགས་ནང་ལོགས་ལ་ཡག་པོ་འདུག་ཟེར་ལབ་སོང་སྟེ། དེ་འདྲའི་གི་དཀྲོག་གཏམ་གྱི་སྐད་ཆ་དེ་ཚོ་ག་རེ་ལབ་དགོས་རེད་ཁོ། བཀའ་ཟུར་དང་སྤྱི་ཟུར་དང་ཚོགས་ཟུར་དང་ད་སུས་བཀྲམ་གི་ཡོད་ན་སུ་རེད་ལབ་གི་ཡོད་ན་དངོས་གནས་ཀྱི་མི་ཡི་མིང་ངོ་མ་མཐོང་གི་ནི་མར་བཀྲམ་མཁན་ཡོད་མ་རེད། དེ་བྱེད་དུས་ཡིག་ཆ་དེ་ཡིག་འཁྱམ་རང་ལ་ངོས་ལེན་བྱེད་ཀྱི་ཡོད། དེ་བྱས་ནས་ངས་ད་ལྟ་བར་དུ་གསལ་བཤད་གང་བྱས་མེད། ད་མདང་དགོང་མི་ངོ་མ་གཅིག་གིས་མར་གཏོང་བྱས་ནས་དེ་ཡང་འདི་ནིའུ་ཡོག་ལ་བསྡད་མཁན་ཅིག་གིས་མར་གཏོང་བྱས་ནས་ད་དེ་ཡང་བསྐྱར་བཤད་ཡོང་དུས་ཙམ་པ་ད་དེའི་སྐོར་ལ་གསལ་བཤད་ཞུ་ཡ་དེ་གལ་ཆེན་པོ་མཐོང་སོང་། དེ་བྱེད་དུས་ཙམ་པ་དེ་ལ་ད་ཐུབ་བསྟན་ཐོགས་མེད་ཀྱིས་མདང་དགོང་ག་རེ་གསུངས་ཡོད་ཟེར་ན། དོན་གྲུབ་ལྷ་དར་གྱིས་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བ་རེད་ཟེར་ལབ་ཡོད་རེད། དེ་སྐད་ཆ་དེ་རྩ་བ་ཉིད་ནས་བདེན་པ་མ་རེད། སྐྱག་རྫུན་རེད། དཀྲོག་གཏམ་རེད་ཟེར་དེ་ཞུ་གི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། ང་དོན་གྲུབ་ལྷ་དར་གྱིས་དང་པོ་དེ་ལ་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་མྱོང་མེད། གཉིས་པ་དེ་ལ་དེ་བས་ཀྱང་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ངས་སྔ་ཕྱི་བར་གསུམ་ལ་ཡིག་ངག་གཉིས་ཐོག་ནས་ལབ་མྱོང་མེད། དེ་ངས་གསལ་པོ་གསལ་རྐྱང་ཡིན། ངས་ག་རེ་ལབ་ཡོད་ལབ་ན། བོད་གཞུང་གི་མཚན་བྱང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ལ་བསྒྱུར་བཅོས་གནང་བ་དེ་འགྲིག་མ་སོང་། དེ་སྔ་ཡིན་ན་ཞུས་ཡོད། ད་དུང་ཡིན་ན་ཞུ་གི་ཡོད། དེ་བསམ་ཚུལ་ལ་འགྱུར་བ་མེད། སྐད་ཆ་ལ་འགྱུར་བ་མེད། དེ་འདྲའི་གི་ངས་བསམ་ཚུལ་ཞུས་པ་དེ་ཡང་བརྒྱུད་རིམ་ཅིག་གི་ཐོག་ནས་ཞུས་ཡོད། སྒྲིག་འཛུགས་ཀྱི་བརྒྱུད་རིམ་ཅིག་གི་ཐོག་ནས། བརྒྱུད་རིམ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཀྱི་སྤྱི་མོས་ཀྱིས་ཐག་གཅོད་གནང་བའི་གི་བརྒྱུད་རིམ་ཅིག་ངས་མང་ཚོགས་ནང་ལོགས་ལ་གསལ་བཤད་ཞུ་རྒྱུ་ཆགས་བསྡད་ཀྱི་ཡོད་མ་གཏོགས། ང་སྒེར་གྱི་བསམ་ཚུལ་ཞུ་བ་ཅིག་ཆགས་ཀྱི་མེད། དེ་གསལ་པོ་བྱས་ནས་ཞུ་བ་ཡིན། ད་དེ་དག་གནས་ཚུལ་དེ་ཚོ་དང་འབྲེལ་བ་ཡོད་རྒྱུ་གི། ད་ལྟ་དེ་དང་འབྲེལ་བ་ཡོད་རྒྱུ་སྤྱི་ཚོགས་ནང་ལོགས་ལ་ང་ལ་མ་ཉེས་ཁ་གཡོག་བྱས་བསྡད་ཡག་གི་སྐད་ཆ་ཁ་ཤས་ཅིག་ཡོད་རེད། རྒྱལ་སྤྱིའི་རང་བཙན་ཚོགས་ཆེན་གྲ་སྒྲིག་བྱེད་ཡག་བོད་གཞུང་གི་མཚན་བྱང་རང་འཇགས་དགོས་ཀྱི་འདུག་ལབ་ཡག་དེ་ནི་བོད་གཞུང་གི་ལངས་ཕྱོགས་དེ་རང་བཙན་ཐོག་ལ་བསྒྱུར་དགོས་ཀྱི་འདུག་ལབ་ཡག་གི་སྐད་ཆ་དེ་ཚོ། ཨ་ནི་ང་དོན་གྲུབ་ལྷ་དར་གྱི་བཤད་རྒྱུ་དེ་ནག་ཉེས་ཡིན་པ་ནོར་འཁྲུལ་ཅིག་ཡིན་པ་གི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་དེའི་སྐད་ཆ་དེ་ཚོ་ཡོངས་རྫོགས་ང་སྒེར་གྱི་བསམ་ཚུལ་ཆགས་ཀྱི་ཡོད་མ་རེད། ང་སྒེར་གྱི་ཐག་གཅོད་ཆགས་ཀྱི་ཡོད་མ་རེད། དེའི་སྐད་ཆ་དེ་ཚོ་ཡོངས་རྫོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་། འགན་འཛིན་ལྷན་ཚོགས་དང་དབུས་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་དང་ཐག་གཅོད་བྱས་བཞག་རྒྱུ་ཅིག་ང་སྐབས་དེ་དུས་གཞོན་ནུ་གི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་དྲུང་ཆེ་ཅིག་ཡིན་པའི་ཆ་ནས། ཚོགས་གཞོན་ཅིག་ཡིན་པའི་ཆ་ནས་དགོངས་དག་སོ་སོའི་ལས་འགན་ཅིག་གི་ཐོག་ནས། གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་དང་དབུས་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱེད་རྒྱུ་དེ་ལག་ལེན་བསྟར་བཞག་རྒྱུ་ཅིག་ལས་འགན་ཅིག་གི་ཐོག་ནས་མི་མང་ལ་གསལ་བཤད་བྱས་བཞག་རྒྱུ་ཅིག་ཆགས་ཡོད་མ་གཏོགས། དེ་ཚེ་དབང་རིག་འཛིན་མི་སྒེར་ཅིག་དང་ང་དོན་གྲུབ་ལྷ་དར་སྒེར་ཅིག་གིས་ཐག་གཅོད་བྱས་བཞག་རྒྱུ་རྩ་བ་ཉིད་ནས་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད་དེ་རེད། དེ་ང་ཚོ་མི་སྒེར་རེ་ཟུང་ཅིག་གིས་ཐག་གཅོད་བྱས་བཞག་པ་དང་བསམ་ཚུལ་བཤད་བཞག་རྒྱུ་མིན་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཆ་གི་ནང་ལོགས་ལ་བསྡད་ཡོད་རེད། ད་ལྟ་དེ་ཚོའི་ཐག་གཅོད་དེ་ཚོ་དབུས་རྒྱུན་ལས་ཀྱི་ཚོགས་འདུ་གི་ཚིག་ཐོ། ཚོགས་ཆེན་གྱི་གྲོས་ཆོད། འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ནང་ལོགས་ལ་གསལ་པོ་ཡོད་རེད། ཡིག་ཆ་དེ་ཚོ་ད་ལྟ་ཡང་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་ནང་ལོགས་ལ་ཡོད་བསྡད་རྒྱུ། ཡིག་ཆ་དེ་ཚོ་གི་ལོ་རྒྱུས་ལ་བདེན་དཔང་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་དེ་རིང་གནད་དོན་བྱེ་བྲག་པ་གཅིག་རང་གཅིག་གི་ཐོག་ལ་ཞུ་ཡ་དེ་བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ཡ་དེ་གི་སྐོར་ལ་རེད། བོད་གཞུང་གི་མཚན་བྱང་འགྱུར་བ་གཏོང་བའི་སྐབས་ལ། བཀའ་བློན་ཟུར་པ་རྣམ་པ་གི་མཚན་ཁོག་གི་སྙན་ཞུ་དང་དགོངས་འཆར་ཕུལ་བྱས་ནས། ཨ་ནི་བོད་གཞུང་གི་མཚན་བྱང་དེ་རང་འཇགས་བཞག་དགོས་ཀྱི་འདུག་ལབ་བྱས་ནས་ སྐབས་དེ་དུས་ཀྱི་དམིགས་བསལ་ཚོགས་ཆེན་དང་བཀའ་ཤག་དང་སྤྱི་འཐུས་དང་འབྲེལ་ཡོད་ཚང་མ་ལ་བཀའ་ཟུར་རྣམ་པ་གིས་མཚན་རྟགས་ཁོ་རང་བརྒྱབ་བྱས་ནས་བོད་གཞུང་གི་མཚན་བྱང་རང་འཇགས་དགོས་ཀྱི་འདུག་ལབ་བྱས་ནས་དགོངས་ཚུལ་ཕུལ་ཡོད་རེད། དེ་དགོངས་ཚུལ་ཕུལ་བ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཡིན་པ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་རྒྱབ་གཏོད་བྱས་པ་ཅིག་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། བཀའ་ཟུར་རྣམ་པ་གིས་དེ་འདྲ་གནང་བ་དེ་བོད་གཞུང་ལ་ཤ་ཞེན་གུས་བཀུར་ཅིག་གི་ཐོག་ནས་གནང་བ་ཅིག་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་དབུས་རྒྱུན་ལས་ཚོ་དུས་ཡུན་རིང་པོ་ལ་ཚོགས་འདུ་ཚོགས་གོ་བསྡུར་བྱེད་ཀྱིན་སྤྱི་མོས་ཀྱི་ཐག་གཅོད་བྱེད་ཀྱིན་ནི་བོད་གཞུང་གི་མཚན་བྱང་དེ་རང་འཇགས་དགོས་ཀྱི་འདུག་ལབ་ཀྱིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་བརྒྱབ་བཞག་རྒྱུ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེའི་སྙན་ཞུ་བརྒྱབ་པའི་གི་བརྒྱུད་རིམ་དེ་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་གཏམ་བཤད་བྱས་ནས་སྐོར་སྐྱོད་བྱེད་པའི་སྐབས་ལ་མི་མང་གི་དྲི་བ་དྲིས་ལན་ཡོང་བའི་སྐབས་ལ་ཨ་ནི་མི་མང་ལ་གཏམ་བཤད་བྱེད་པའི་སྐབས་ལ་ང་སྐབས་དེ་དུས་དབུས་རྒྱུན་ལས་ཅིག་ཡིན་པའི་ཆ་ནས་གསལ་བཤད་བྱས་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་དོན་གྲུབ་ལྷ་དར་སྒེར་གྱི་བསམ་ཚུལ་ཞུ་ཡོད་རྒྱུ་ཆགས་ཀྱི་ཡོད་མ་རེད། ཡིན་ན་ལས་དེའི་བསམ་ཚུལ་དེ་བོད་གཞུང་གི་མཚན་བྱང་རང་འཇགས་དགོས་ཀྱི་འདུག་ལབ་ཡག་གི་ཐག་གཅོད་དེ་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱས་པའི་གི་ཐག་གཅོད་ཀྱི་ནང་ལོགས་ལ་ང་དོན་གྲུབ་ལྷ་དར་ཡོད། དེ་དུས་ཡང་རྒྱབ་སྐྱོར་ཡོད། ད་ལྟ་ཡང་དེའི་ཐག་གཅོད་ལ་འགྱུར་བ་མེད། ང་འདྲ་བོ་བྱས་ན་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་བྱས་བྱས་ནས་བཙན་བྱོལ་བོད་གཞུང་གི་མཚན་བྱང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་ནང་ལོགས་ལ་ཨ་ནི་བོད་གཞུང་གི་མཚན་བྱང་དེ་བོད་མིའི་སྒྲིག་འཛུགས་ལ་འགྱུར་བ་གཏོང་བ་དེ་ཨ་ནི་བློ་ཕམ་ཡོད་ལབ་ཡ་དེ་དེ་དུས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་ཞུ་བ་རེད། དེ་མི་མང་ནང་ལ་གསལ་བཤད་བྱས་པ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། བོད་གཞུང་བསྡུ་གསོག་རྒྱབ་སོང་རྩ་བ་ཉིད་ནས་ལབ་ཡོད་མ་རེད། དེ་འདྲ་གི་ཚིག་གི་རག་གི་སྐོར་མ་རེད། གཞོན་ནུ་ལྷན་ཚོགས་ཀྱི་ཡིག་ཆ་གི་ནང་ལོགས་ལ་ཡང་རག་གི་མ་རེད། དོན་གྲུབ་ལྷ་དར་གྱི་ཁ་ནས་བཤད་རྒྱུ་ལག་པ་གི་བྲིས་རྒྱུ་གི་ཡིག་ངག་གཉིས་ཐོག་ནས་དེ་འདྲ་གི་གནས་ཚུལ་ཅིག་རག་གི་མ་རེད། དེ་འདྲ་གི་གནས་ཚུལ་ཅིག་ཡོང་ན་ཁུངས་སྐྱེལ་བྱེད་རོགས་གྱིས་ཞུ་གི་ཡོད། དེ་སྐད་ཆ་དེ་ཡོངས་རྫོགས་མ་ཉན་ཁ་ཡོད་རེད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། དོན་གྲུབ་ལྷ་དར་གྱིས་བོད་གཞུང་གི་མིང་བསྡུ་གསོག་བརྒྱབ་སོང་། རྒྱལ་བ་རིན་པོ་ཆེ་གིས་བསྡུ་གསོག་བརྒྱབ་སོང་ཞུས་རེད་ལབ་ཀྱི་ཡོད་ན། དེ་ཞུ་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་དོན་གྲུབ་ལྷ་དར་བར་དུ་དང་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་མང་གི་བར་ལ་དཀྲུག་ཤིང་རང་རྒྱག་གི་ཡོད་རེད་མ་གཏོགས་དེ་ང་སྒེར་གྱི་རྩ་བ་ཉིད་ནས་དེ་འདྲ་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་རྩ་བ་ཉིད་ནས་ཞུ་མྱོང་མེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ངས་ཡང་ཞུ་མྱོང་མེད། གཞོན་ནུ་ལྷན་ཚོགས་ཀྱིས་ཡང་རྩ་བ་ཉིད་ནས་ཞུ་མྱོང་ཡོད་མ་རེད། དེ་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་བྱས་བྱས་ནས་སྒྲིག་འཛུགས་ཅིག་གིས་ཐག་གཅོད་བྱས་བཞག་རྒྱུ་དེ་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་གིས་སོ་སོའི་འགན་དེ་ཕྱི་གསལ་ནང་གསལ་གྱིས་འཁྱེར་བ་དེ་དངོས་གནས་བྱས་ན་བསྔགས་བརྗོད་དགོས་པ་གི་གནས་ཚུལ་ཅིག་རེད་དེ། དེ་ནག་ཉེས་ཅིག་ལ་བཟོ་བྱས་ནས་ཨ་ནི་མི་སྒེར་ཅིག་ནག་པོ་བཟོ་ཡག་གི་ད་ལས་དོན་ཅིག་བརྩམས་བྱས་ནས་ལོ་མང་པོ་འགྲོ་གི་ཡོད་རེད། དེ་འདྲ་བྱེད་ཡ་དེ་ངས་གཞོན་ནུ་ལྷན་ཚོགས་ཀྱིས་ཐག་གཅོད་བྱས་བཞག་རྒྱུ་གི་བརྒྱུད་རིམ་དེ་མི་མང་ལ་སྐད་ཆ་བཤད་རྒྱུ་དེ་ངས་མ་ཤེས་པ་ཅིག་ཤེས་སོང་ལབ་བྱས་ནས་ངའི་སྐད་ཆ་ལ་བཟོ་བཅོས་གཏོང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་དེ་ཨ་ནི་ངས་ལབ་རེད་ལབ་ཡ་གི་སྐད་ཆ་བཟོ་གི་ཡོད་རེད། ངས་དེ་འདྲ་ཅིག་རྩ་བ་ཉིད་ནས་ཞུ་མྱོང་མེད། དེ་འདྲ་ཅིག་ཞུ་བ་ཅིག་བདེན་པ་ར་སྤྲོད་བྱེད་ཡ་ཡིན་ན་ཨ་མའི་བུ་ཡིན། སུས་བྱེད་ཡ་ན་དེ་ལ་ངས་ནག་ཉེས་པ་ག་རེ་འཁྱེར་དགོས་དགོས་ན་ང་དོན་གྲུབ་ལྷ་དར་གྱིས་རང་འགན་རང་གིས་འཁུར་གི་རེད། ང་རྒོད་པོ་འཇོན་པོ་གང་ཡང་མེད་དེ། ང་རང་གིས་བཤད་བཞག་རྒྱུ་དེ་ང་རང་གིས་ལག་ལེན་བསྟར་ཕོད་མཁན་ཅིག་དང་ང་རང་གིས་བྱས་པའི་ལས་ཀ་དེ་ང་རང་གིས་འགན་འཁྱེར་ཕོད་མཁན་གྱི་མི་ཅིག་ཡིན། མ་མཐའ་ཡང་དེའི་སྤོབས་པ་དེ་ང་ལ་ཡོད། དེ་འདྲ་ཡོད་པའི་ཆ་ནས་དོན་གྲུབ་ལྷ་དར་གྱིས་ཡིག་ངག་གཉིས་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་རེད་ལབ་ཀྱི་སྐད་ཆ་ཁུངས་སྐྱེལ་ཡ་ཡོད་ན་ཐུབ་བསྟན་ཐོགས་མེད་ལ་གཙོས་པའི་ད་ལྟ་བར་དུ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་མ་ཉེས་ཁ་གཡོག་མུ་མཐུད་ནས་བྱས་ཏེ་ཉིད་དུ་སོགས་ཀྱི་ཁུངས་སྐྱེལ་བྱེད་ཤོག་དང་ང་ཚོ་ག་བ་ལ་གཏུག་དགོས་ན་གཏུག་ཆོག་གི་རེད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། སྒྲིག་འཛུགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་དེ་འདྲ་གི་མ་ཉེས་ཁ་གཡོག་དེ་ད་ལྟ་བར་དུ་ལོ་ད་ཁ་ཤས་ཅིག་གི་ནང་ལོགས་དེ་མ་ཉེས་ཁ་གཡོག་དེ་འཁྱེར་ནས་བསྡད་བཞག་པ་རེད། དེ་སྒྲིག་འཛུགས་ཅིག་དང་འཐབ་རྩོད་ཅིག་གི་ཆེད་དུ་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་དཀྲོག་གཏམ་དཀྲུག་ཤིང་ག་རེ་སྤེལ་གྱི་ཡོད་ན་གསལ་བཤད་གང་ཡང་བྱས་མེད་སོ་སོ་གི། ཡིན་ན་དེ་རིང་མ་བྱེད་ཀ་མེད་ཆགས་ཏེ་ཡང་བསྐྱར་སྐད་ཆ་དེ་མི་ཡི་གདོང་པ་ཅིག་བསྟན་བྱས་ནས་སྐད་ཆ་ཅིག་བཤད་ཀྱི་ཡོད་དུས་དེ་ཡང་ནིའུ་ཡོག་ལ་བསྡད་མཁན་ཅིག་གིས་བཤད་ཀྱི་ཡོད་དུས་ཙམ་པ་ལ་དེ་ཁུངས་སྐྱེལ་གནང་རོགས་གྱིས་ཞུ་གི་ཡོད་མ་གཏོགས་ང་དེའི་སྒང་ལ་སློང་སློང་དགོས་ཡ་དང་ཨ་ནི་དེའི་སྒང་ལ་རྦད་དེ་ངར་དགོས་ཡ་གི་གནས་སྟངས་གང་ཡང་མེད། དེ་ཁུངས་སྐྱེལ་གནང་རོགས་གྱིས། ཁུངས་སྐྱེལ་གནང་ཡ་ཡོད་ན་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་བར་དུ་དེ་ག་རང་རེད། ཟླ་དགུ་ཐུབ་བསྟན་ཐོགས་མེད་ཀྱིས་ལབ་པ་ནང་བཞིན། མི་མཐོ་དམན་ཁ་ཤས་ཅིག་གིས། ད་དེ་འདྲ་གི་སྐད་ཆ་དེ་མི་བྱེ་བྲག་པའི་མགོ་ལ་གཡོག་བྱས་ནས་མི་བྱེ་བྲག་པ་དེ་ནག་པོ་བཟོ་ཡ། དེ་ཡང་དད་པ་དམ་ཚིག་གི་མིང་འཁྱེར་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དབྱེ་འབྱེད་བྱེད་ཡ་དང་ཨ་ནི་ནག་པོ་བཟོ་ཡ་གི་ལས་ཀ་བྱེད་བསྡད་ཡ་དེ་ང་ཚོ་རྒྱལ་ཁབ་དགྲ་བོའི་ལག་པ་ལ་ཤོར་བསྡད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ལྷ་འབངས་ཡིན་ལབ་མཁན་ཅིག་གི་ངོས་ནས་བསམ་བློ་གཏོང་ན་དངོས་གནས་ཀྱི་ང་ཚོ་གི་ངོ་ཚ་དགོས་ཀྱི་གནས་སྟངས་ཅིག་རེད་དྲན་གྱི་ཡོད་རེད། དེ་འདྲ་གི་ཨ་ནི་མི་སྒེར་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནི་སྐད་ཆ་དེ་ལ་བཟོ་བཅོས་གཏོང་བསྡད་ཡ་ཆོས་རེད་བ། སྐད་ཆ་དངོས་གནས་བཤད་བཞག་རྒྱུ་དེ་ལ་ཨ་ནི་གི་ཁུངས་སྐྱེལ་བྱེད་བྱས་ནས་ད་ར་སྤྲོད་བྱེད་ཐུབ་པ་ཡིན་ན་དངོས་གནས་ཀྱི་ཨ་མའི་བུ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་ཉེས་ཁ་གཡོགས་བྱས་བྱས་ནས་ཨ་ནི་ཅིག་འཇིགས་སྐུལ་བྱེད་ཡ་དང་དབྱེ་འབྱེད་བྱེད་ཀྱི་ཡོད་ན་དེ་རྩ་བ་ཉིད་ནས་འཁེལ་གྱི་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་ལྟ་བར་དུ་ཡང་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ལ་ངོ་དེབ་ནང་ལ་མཆན་གྱི་ལམ་ནས། ངོ་དེབ་ནང་ལ་ཡིག་སྒམ་གྱི་ལམ་ནས། སོ་སོ་གི་ནང་མི་དང་བཅས་པ་ལ་ཚེ་སྲོག་གི་འཇིགས་སྐུལ་བྱེད་མཁན་རིམ་པ་བཞིན་དུ་བྱུང་སོང་སྟེ། དུས་ནམ་ཡང་ངས་བདུན་པ་བློས་གཏོང་བྱེད་ཀྱི་མ་རེད། བདུན་པ། འཇིགས་སྐུལ་གྱི་འོག་ལ་བདུན་པ་གི་འགན་འཁྲི་དེ་བློས་གཏོང་བྱེད་ཀྱི་མ་རེད། ད་ལྟ་བར་དུ་རིམ་པ་བཞིན་དུ་སུ་དང་སུ་གིས་ག་རེ་འཇིགས་སྐུལ་བྱས་ཡོད་པ་དེ་ངས་ཆ་ཚང་ཉར་བསྡད་ཡོད། མང་པོ་ལོ་རྒྱུས་ནང་ལ་བཞག་དགོས་ཡ་གི་དུས་ཚོད་ཅིག་ལ་ཏན་ཏན་ངས་བཞག་ཐུབ་པ་བྱེད་ཀྱི་རེད། མི་ཤི་བ་ཡིན་ན་ལོ་རྒྱུས་དེ་གནས་པ་ཅིག་བཟོ་གི་རེད། དེ་བོད་པ་གཅིག་གི་ངོས་ནས་འགན་འཁྲི་ཅིག་རེད། བདེན་དོན་རྩོད་མཁན་གཅིག་གི་ངོས་ནས་འགན་འཁྲི་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནད་དོན་དེ་རེད་དེ་ལོ་རྒྱུས་ནང་ལོགས་ལ་སུ་དང་སུ་གིས་ག་རེ་བྱས་པ་དང་སུ་དང་སུ་གིས་ག་རེའི་ཆེད་དུ་བྱེད་ཀྱི་ཡོད་པ་དེ་མ་འོངས་པ་གསལ་པོ་བསྡད་དགོས་ཡ་ཅིག་རེད། སྤྱི་ཚོགས་ཅིག་གི་ལོ་རྒྱུས་ཅིག་རེད་དེ། ང་མི་སྒེར་གཅིག་གི་ལོ་རྒྱུས་ཆགས་ཀྱི་ཡོད་མ་རེད་དེ། ང་ཚོའི་སྤྱི་ཚོགས་ཀྱི་ལོ་རྒྱུས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། དེ་འདྲ་གི་ད་འཐབ་རྩོད་དང་འབྲེལ་བའི་ཐོག་ལ་སོ་སོ་སྒེར་ལ་མ་ཉེས་ཁ་གཡོགས་བྱས་བསྡད་ཡ་དེ་ཚོ། སྒེར་ལ་མ་ཉེས་ཁ་གཡོགས་བྱས་པ་ཡིན་ན་ལས་སྒྲིག་འཛུགས་དང་རྩ་དོན་ལ་ཕན་གྱི་ཡོད་ན་འགྲིག་གི་ཡོད་རེད་བསམ་པའི་ངོས་འཛིན་ཅིག་བྱས་བྱས་ནས་ད་ལྟ་བར་དུ་དེའི་སྐོར་ལ་སྤྱི་ཚོགས་ནང་ལོགས་ལ་ཚིག་གཅིག་གསལ་བཤད་བྱས་མེད། ང་ཚོའི་ནང་མི་དང་བཅས་པ་ལ་ག་རེ་ག་རེ་བྱས་པ་དེ་ད་ལྟ་བར་དུ་ཡང་ཡི་གེ་ནང་ལ་ཡིག་ཆ་ནང་ལོགས་ལ་ལྷག་ནས་བསྡད་ཡོད། ཡིན་པ་ཡིན་ན་འབྲེལ་ཡོད་ཀྱི་མཐོ་རིམ་མི་སྣ་དེ་ཚོ་གིས་ད་ལྟ་བར་དུ་ད་དུང་ཡང་དེའི་སྐོར་ལ་ཅིག་ག་རེ་དེ་འདྲ་བཟོ་བསྡད་མཁན་དེ་ཚོ་གིས་ད་དུང་ཡང་ཨ་ནི་ཅིག་སྤྱི་འཐུས་སྐབས་དེ་དུས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ད་དེ་ཚོའི་གི་གྲས་དེ་གིས་ད་དུང་ཡང་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ནང་མིའི་དཀར་འདོན་དང་བདུན་པ་གཡས་སྲིད་ཀྱི་འགན་ཅིག་འཁྱེར་གྱི་མེད་པ་མ་ཟད། ད་དེ་རིང་ཐུབ་བསྟན་ཐོགས་མེད་ལགས་བཟོ་འདྲ་བོ་གིས་ཡང་བསྐྱར་འདི་འདྲ་གི་གཏམ་འཁྱོག་པོ་ཅིག་སྤེལ་བསྡད་དུས་ཙམ་པ་ལ། ཨ་ནི་དེ་རིང་གི་ངས་སྐད་ཆ་དེ་བཤད་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་བོད་མི་སྤྱི་ཡོངས་ལ་རྒྱ་རྒན་ཀོ་ལིང་ཀོ་ལབ་ཡ་དེ་གི་རྒྱལ་བ་རིན་པོ་ཆེ་གི་མཚན་གླེང་ལ་དང་བོད་མི་མང་ལ་ཚད་ལས་བརྒལ་ཕྱོགས་ཀྱི་དམའ་འབེབས་བྱས་པ་ཡིན་ན་ལས་ད་ཐུབ་བསྟན་ཐོགས་མེད་ལགས་གཙོས་པའི་གི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་དང་ཨ་ནི་སྤྱི་འཐུས་ཚོགས་གཙོ་དང་དེ་ཚོ་གིས་རྒྱ་རྒན་ཀོ་ལིང་ཀོ་ལ་རྒོལ་གཏམ་ཚིག་གཅིག་སྤེལ་བ་ངས་གོ་མ་མྱོང་། མཐོང་མ་མྱོང་། ཐོས་མ་མྱོང་། དེ་འདྲའི་གི་དགྲ་བོ་རྒྱ་ནག་གི་རྒྱུག་ཁྱི་བྱེད་མཁན་ཅིག་རྡ་རམ་ས་ལ་ལ་སིམ་འཛུལ་བྱེད་བྱས་ནས་ད་རྒྱ་མིའི་ངན་ཇུས་ཀྱི་འོག་ནས། ངའི་ནང་མི་གཅིག་པུ་ལ་དཀའ་ངལ་སྤྲད་རྒྱུ་ཆགས་ཀྱི་ཡོད་མ་རེད། རྒྱ་རྒན་ཀོ་ཝེ་ཀོ་གི་བཟོ་འདྲ་བོ་གི་ལྐོག་གཡོ་ངན་ཇུས་ཀྱི་འོག་ལ་བརྒྱུད་རིམ་དེ་ཚོ་ནས་ཞིང་གཤེགས་དམ་པ་སྐུ་ངོ་ཀརྨ་ཆོས་འཕེལ། མཁས་དབང་འཇམ་དབྱངས་ནོར་བུ་ལ་སོགས་པའི་ང་ཚོ་ད་རང་བཙན་སྒང་ལ་ཕྱི་གསལ་ནང་གསལ་གྱི་དངོས་གནས་ཀྱི་ཅིག་འབད་པ་བྱས་བསྡད་མཁན་དང་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ། གང་ལྟར། ལོ་དང་ཟླ་བ་ལ་ད་མ་ཉེས་ཁ་གཡོགས་བྱེད་ཀྱི་ནས་ཉེས་འཛུགས་བྱེད་ཀྱི་ནས་བསྡད་པ་རེད། བརྒྱུད་རིམ་དེ་ཚོ་གི་བརྒྱུད་རིམ་ནང་ལོགས་ལ་ད་རྒྱ་རྒན་ཀོ་ཝེ་ཀོ་དེ་རྡ་རམ་ས་ལ་གི་ཐག་ཉེ་ས་ལ་བཅར་བའི་བརྒྱུད་རིམ་ཅིག་འཁེལ་བསྡད་ཡོད། དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ཀོ་ཝེ་ཀོ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་གི་ནག་ཉེས་ཀྱི་ཟུར་ཙམ་གྱིས་ངས་སྤྱི་ཚོགས་ལ་མིག་བསྟན་ཡག་ཆེད་དུ་ལབ་ཀྱི་ཡོད། 2012 13་གཡས་གཡོན་ནས་བཙན་བྱོལ་ནང་ལོགས་ལ། བོད་རང་བཙན་གྱི་ལས་དོན་སྤྱི་དང་། ལྷག་པར་དུ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ལ་འགོག་སྡོམ་བྱེད་ཡག་བོད་རང་བཙན་གྱི་ལས་འགུལ་ལ་འགོག་སྡོམ་བྱེད་ཡག་རྒྱལ་ཞེན་པ་དང་བོད་རང་བཙན་གྱི་ལས་འགུལ་སྤེལ་མཁན་དེ་ཚོ་ལ་མ་ཉེས་ཁ་གཡོགས་བྱེད་ཡག་བཙན་བྱོལ་ནང་གི་ལས་འགུལ་རེ་རེ་བཞིན་དུ་གང་ལྟར་བཙན་བྱོལ་ནང་ལོགས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ན་བོད་ནང་ལ་དམ་དྲག་འགྲོ་གི་རེད་ལབ་བྱས་ནས་ད་གང་ལྟར་བོད་མིའི་ལས་འགུལ་དང་རྡོག་རྩ་གཅིག་སྒྲིལ་དང་རྒྱལ་ཞེན་གྱི་བསམ་བློ་དེ་ཚོ་ལ་གཏོར་བཤིག་བཏང་ཡོད་རེད། དེ་བཙན་བྱོལ་བོད་མི་གི་དམངས་གཙོ་དང་བཟང་སྤྱོད་ལ་རྦད་དེ་ནག་ཐིག་ཆེན་པོ་ཅིག་ཕབ་ཡོད་རེད། དེ་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དུང་ཡང་འབྲེལ་ཡོད་དེ་ཚོ་གི་ནོར་བཅོས་དག་སེལ་མེད་པ་མ་ཟད་མུ་མཐུད་ནས་འདི་འདྲ་གི་ཧམ་གཏམ་དང་མ་ཉེས་ཁ་གཡོགས་བྱས་བསྡད་པ་ཡིན་ན་མ་འོངས་པ་དགོས་གལ་བྱུང་བ་ཡིན་ན་དགོས་གལ་མཐོང་བ་ཡིན་ན་གནད་དོན་རེ་རེ་བཞིན་དུ་ཡིག་ངག་གཉིས་ཐོག་ནས་གསལ་པོ་བཟོ་ཡག་གི་གྲ་སྒྲིག་ཡོད། གདེང་ཚོད་ཡོད་ཞུ་གི་ཡོད་དེ། འཐབ་རྩོད་ལ་དགོས་ཡ་ཅིག་ཆགས་སོང་ན། བོད་རང་བཙན་བཤད་ན་རྒྱ་ནག་ལ་ཕོག་ཐུག་འགྲོ་གི་རེད་ལབ་ཡ་དང་། བོད་རང་བཙན་བཤད་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་རེད་ལབ་ཡ་དང་། རྒྱ་ནག་ལ་བསྟུན་མཁས་བྱས་ན་གུ་ཡངས་ཀྱི་ལམ་ཁ་ཅིག་ཡོང་གི་རེད་ལབ་ཡ་གི་བསམ་བློ་ཅིག་འཆང་བྱས་ནས་2002་ནས་བཟུང་སྟེ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་གི་འོག་ལ་སུམ་ཅུ་སྒེར་ལངས་ཀྱི་མི་མང་ནང་ལ་མ་གཏོང་ཡ་དང་། རང་བཙན་སྐད་འབོད་མི་བྱེད་ཡ་དང་། རང་བཙན་རྩོད་མཁན་ནང་ལོགས་ལ་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་དང་གྲོས་ཚོགས་ཚོགས་གཙོ་དེ་ཚོ་གིས་རྦད་དེ་ཆེད་མངགས་ཀྱི་རྩོད་གཞི་སློང་བྱས་ནས། སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་ག་ཚོད་སྤྲད་ཡོད་པ་དེ་2002་གཡས་གཡོན་གྱི་སྐབས་དེ་དུས་ཀྱི་དབུས་གཞོན་ནུ་གི་ཚོགས་གཙོ་གིས་ཨ་ནི་རང་བཙན་རྩོད་མཁན་ཚོ་ལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཉེས་རྡུང་གཏོང་ཡ་གཏོང་གྲབས་བྱེད་ཡ་གི་དུས་ཚོད་ལ་སླེབས་ཡོད་ལབ་ཀྱི་ནིའུ་ཡོག་གི་གཏམ་བཤད་ལ་སྤེལ་ཆོག་གི་བརྙན་ད་ལྟ་ཡང་མཐོང་ཡ་ཡོད་རེད། གནས་སྟངས་དེ་འདྲ་ཅིག་བཟོས་ཡོད་རེད། དེའི་གནས་སྟངས་དེ་སྡུག་རུ་སྡུག་རུ་ཕྱིན་བྱས་ནས་2012་ལ་སླེབས་པའི་སྐབས་ལ། ཨ་ནི་བོད་རང་བཙན་གླེང་མཁན་དེ་ཚོ་ལ་ཁ་རྡུང་གཏོང་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་གི་རྣམ་འགྱུར་གྱི་དར་ཆ་ཁྲིམས་ཤུགས་དེ་ཆགས་པ་རེད་ད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཀྱི་ཡོད་པའི་དཔང་རྟགས་ཀྱི་བཟོ་འདྲ་བོ་དེ་རང་བཙན་རྩོད་མཁན་ཚོ་ལ་ཁ་རྡུང་གཏོང་ཡ་དང་མ་ཉེས་ཁ་གཡོག་བྱས་ཏེ་ཆགས་ཡོད་རེད་ད། དེ་ཚོ་ཚང་མ་གི་ལྐོག་གཡོ་ངན་ཇུས་དེ་རྒྱབ་ལ་འཛུལ་བསྡད་མཁན་དེ་རྒྱ་རྒན་ཀོང་ཝེ་ཀོང་གི་བཟོ་འདྲ་བོ་དེ་ཡིན་པ་དེ་ངོས་འཛིན་དེ་ད་གསལ་རུ་གསལ་རུ་འགྲོ་གི་འདུག་བ། དེ་ར་སྤྲོད་དེ་གསལ་རུ་གསལ་རུ་ཡོང་གི་འདུག་བ་ད། རྒྱ་རྒན་ཀོང་ཝེ་ཀོང་ཁོ་རང་གི་སྐད་ཆ་ནི་གསལ་པོ་ཆགས་སོང་བ་ད་ལམ་ན་ཉིན། ལྷག་པར་དུ་2011 12 13 14 ནས་རིམ་པས་བཞིན་དུ་བཙན་བྱོལ་ནང་ལོགས་ལ་རྒྱ་ནག་ལ་ངོ་སྲུང་ཡག་གི་ལས་དོན་ག་ཚད་བརྩམས་སོང་། རྒྱབ་ལྗོངས་དང་རྒྱུ་མཚན་ཁ་གསལ་པོ། རྒྱབ་ལྗོངས་དང་རྒྱུ་མཚན་མགོ་རྔ་ད་གང་ལྟར་མི་མཚུངས་པའི་གི་གནས་སྟངས་ཅིག་གི་འོག་ནས་ད་ག་རེ་བྱེད་རེད། རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་རེད། བོད་གཞུང་ལ་ཁ་གཏད་རེད་ལབ་ཡ་དང་། ཨ་ནི་ད་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨ་ནི་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད། བོད་རང་བཙན་བཙོང་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད་ལབ་བྱས་ནས། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ནང་ལོགས་ལ་གཞོན་ནུ་དེ་དབུ་མའི་ལམ་ལ་བཟོ་དགོས་ལབ་ཡ་གི་སྐད་ཆ་དེ་དེ་འདྲ་བྱས་ནས་སླེབས་རེད་བ། ང་ཚོ་ལྐུགས་པ་མ་རེད། བརྒྱུད་རིམ་ཆ་ཚང་ཧ་གོ་གི། མ་འོངས་པ་ལོ་རྒྱུས་ནང་ལོགས་ལ་དེ་ཚོ་གསལ་པོ་བཞག་གི་རེད། ད་ལྟ་བསམ་གྱི་ཡོད་རེད། ཁྱེད་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མིང་མེད་རྒྱུ། མགོ་པར་མེད་རྒྱུ། དེ་འདྲ་མང་པོ་ཅིག་གིས་དེའི་སྐོར་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནས་མི་ལ་མ་ཉེས་ཁ་གཡོག་བྱེད་ཀྱི་རེད་དེ། ལོ་རྒྱུས་ལ་མ་ཉེས་ཁ་གཡོག་བཟོ་ཐུབ་མ་རེད། ང་ཚོ་གི་ལོ་རྒྱུས་ལ་རྩ་ཆེན་པོ་བརྩི་མཁན་གྱི་མི་གཅིག་གིས་ལོ་རྒྱུས་ཀྱི་བརྒྱུད་རིམ་ཆ་ཚང་དེ་ལོ་རྒྱུས་ནས་བྲི་གི་རེད་ཟེར་ཏེ་ཁྱེད་རང་ཚོ་བྲི་བསྡད་ཀྱི་ཡོད་ཟེར། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་ལབ་བྱས་ནས་དུས་ཚོད་དེ་ཚོ་ལ་ཨ་ནི་རང་བཙན་རྩོད་མཁན་དེ་ཚོ་དང་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་ཡིན་པ། དེ་འདྲའི་སྐད་ཆ་བཤད་བྱས་ནས་ནི་བོད་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་གླེང་མཁན་གྱི་ནང་མི་དང་བཅས་པ་ལ་ད་མ་ཉེས་ཁ་གཡོག་ག་ཚད་བྱས་ཡོད་རེད། བརྒྱུད་རིམ་དེ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་མའི་ལམ་བཟོ་དགོས་ལབ་བྱས་ནས་ཨ་ནི་དབུ་མའི་ལམ་བཟོ་དགོས་ལབ་ཡག་གི་ཆ་རྐྱེན་ཅིག་གི་འོག་ནས་གཞོན་ནུ་གི་ཡན་ལག་ཁག་ཅིག་མར་ཐོན་ཕྱིན་པ་རེད། ལོ་དང་དུས་ཚོད་དེ་འདྲ་གི་སྐབས་ལ་དགུ་13གཙོས་པའི་རང་བཙན་གྱི་ཚོགས་པ་ཡིན་རྒྱུ་གི་ཚོགས་པ་སྒྲིག་འཛུགས་མི་སྒེར་མང་པོ་ཅིག་རང་བཙན་ནས་དབུ་མའི་ལམ་ལ་བསྒྱུར་ཕྱིན་པ་རེད། དེ་འདྲ་གི་བརྒྱུད་རིམ་དང་འགྱུར་བ་དེ་གིས་བོད་པའི་རྩ་དོན་འཐབ་རྩོད་ལ་ག་ཚད་ཀྱི་གྱོང་རག་ཡོད་རེད། བོད་པའི་རྡོག་རྩ་གཅིག་སྒྲིལ་ལ་ག་ཚད་ཀྱི་གནོད་སྐྱེལ་ཡོད་རེད། བོད་པའི་དམངས་གཙོ་ལ་ག་ཚད་ཀྱི་ཉམས་ཆག་གཏོང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཀྱི་མཛད་པ་འཕྲིན་ལས་ལ་དེ་སོགས་ཀྱི་ནག་ཐིག་ཕབ་ཡོད་རེད་ད། དེའི་རྒྱབ་ལྗོངས་དང་ཨ་ནི་ངན་ཇུས་བྱེད་མཁན་གྱི་ནང་ལོགས་ལ་ད་ཀོང་ཝེ་ཀོང་གི་བཟོ་འདྲ་བོ་དེ་ཡོད་པ་དེ་ད་ཀོང་ཝེ་ཀོང་ཁོ་རང་གི་ཉེ་བའི་ཆར་གྱི་བརྙན་དང་ཨ་ནི་ཡིག་ཆ་དེ་ཚོ་ནི་ད་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་ཡོད་རེད། དེ་ཚོ་ང་ཚོ་ལོ་རྒྱུས་ནང་ལ་བསྡད་དགོས་ཡ་ཅིག་རེད། དེའི་དཔེ་མཚོན་དེ་ག་རེ་ལབ་དང་། 2020གི་ཟླ་བ་6པའི་ཚེས་པ་4ལ་ཀོང་ཝེ་ཀོང་གིས་བོད་མི་ལ་དམའ་འབེབས་ཀྱི་རྒོལ་གཏམ་སྤེལ་བའི་ནང་ལོགས་ལ་ཁོས་ག་རེ་བཤད་ཡོད་རེད་ཟེར་ན། བོད་དང་ཤར་ཏུར་ཀི་སི་ཐན་ནང་ལོགས་ལ་མི་མང་པོ་གི་སྲོག་ཤོར་ཡ་དེ་ཕྱི་ལོགས་ལ་ཡོད་མཁན་གྱི་རྒྱལ་ཞེན་རིང་ལུགས་པ་དེ་ཚོ་གིས་བཟོས་བཞག་རྒྱུ་རེད་ཟེར་ལབ་སོང་ཨ། དེའི་སྐད་ཆ་དེ་ལོ་ཁ་ཤས་ཅིག་གི་སྔོན་ལ་2013 14གཡས་གཡོན་ལ་བཙན་བྱོལ་ནང་ལོགས་ལ་སྐད་ཆ་དེ་ག་རང་བཤད་པ་རེད་བ། བཙན་བྱོལ་ནང་ལོགས་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན་བོད་ནང་ལོགས་སྡུག་རུ་འགྲོ་གི་རེད་ལབ་ཡ་དེ་སྐད་ཆ་དེ་ང་ཚོ་གིས་བཤད་པ་རེད་བ། རྡ་རམ་ས་ལ་ནས་འགོ་ཚུགས་ཀྱིན། དེའི་སྐད་ཆ་དེ་ཀོང་ཝེ་ཀོང་གིས་ད་2020ལ་བཤད་ཀྱི་ཡོད་རེད། དེ་བྱེད་དུས་དེ་སྐད་ཆ་དེ་ལམ་སྟོན་བྱེད་མཁན་ཚང་མ་ཀོང་ཝེ་ཀོང་གི་བཟོ་འདྲ་བོ་གི་ད་རྒྱ་མིའི་རྒྱུག་ཁྱི་དང་ཨ་ནི་རྒྱ་ནག་གི་རྦད་དེ་གཏོང་བཞག་རྒྱུ་གི་ཆེད་མངགས་མི་སྣ་དེ་ཚོ་གིས་བཟོ་གི་ཡོད་དེ་གསལ་པོ་ཞེ་པོ་རེད། བརྒྱུད་རིམ་དེ་ཚོ་ནི་ང་དང་ངའི་བཟོ་འདྲ་བོ་རང་བཙན་ལ་བློ་གཅིག་སེམས་གཅིག་གི་རེ་བ་བརྒྱབ་བསྡད་མཁན་གྱི་མི། སྐུ་ངོ་ཀརྨ་ཆོས་འཕེལ་གྱི་བཟོ་འདྲ་བོ་དེ་ཚོ་ལ་མ་ཉེས་ཁ་གཡོག་བྱེད་བྱས་ནས། ནང་མི་དང་བཅས་པ་ལ་དཀའ་ངལ་ག་ཚད་འཕྲད་ཡོད་རེད། དེ་ཡང་ལོ་རྒྱུས་ནང་ལ་བསྡད་ཀྱི་རེད། ལོ་རྒྱུས་ནང་བསྡད་དགོས་ཀྱི་རེད་དེ། ང་ཚོ་ཤི་བ་ཡིན་ན་ལ་ལོ་རྒྱུས་དེ་བསྡད་དགོས་ཀྱི་རེད། དེའི་དུས་རིམ་དེ་ལ་བཙན་བྱོལ་ནང་ལོགས་ལ་རིག་གནས་གསར་བརྗེ་གི་དུས་རིམ་ལབ་ན་འགྲིག་གི་ཡོད་རེད་དེ། དེ་ལབ་ཀྱི་ནི་ནག་ཉེས་ཕོག་གི་ཡོད་ན་ང་དོན་གྲུབ་ལྷ་དར་གི་ནག་ཉེས་དེ་འཁྱེར་ཡ་འདོད་པ་ཡོད། དེ་ཁུངས་སྐྱེལ་བྱས་ཡོད། རྒྱལ་བ་རིན་པོ་ཆེའི་མཚན་འཁྱེར་གྱི་ནི་སྤྱི་ཚོགས་ག་ཚད་དབྱེ་འབྱེད་བཏང་སོང་། སྐབས་དེ་དུས་ཀྱི་གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོ་མི་ལྔ་དྲུག་ཅིག་ལ་བོད་ནང་ལོགས་ལ་རིག་གནས་གསར་བརྗེ་བྱས་པ་ནང་བཞིན་གྱི་གང་ལྟར་འཐབ་རྩོད་དང་རྡུང་རྡེག་གཏོང་ཡོད་རེད། བཙོན་ཁང་ཡོད་མ་རེད་མ་གཏོགས་བཙོན་ཁང་ནང་ཧ་ལམ་བཅུག་ཚར་ཡོད་རེད། ད་དེ་དུས་ང་ཚོ་ལ་བཙོན་ཁང་ཅིག་ཡོད་པ་ཡིན་ན། གནས་སྟངས་དེ་འདྲ་བར་དུ་བཟོ་མཁན་དེ་ཚོ་དེ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་ཅིག་མ་རེད་ད། རྒྱལ་བ་རིན་པོ་ཆེ་གི་མཚན་ཁ་ལ་འཁྱེར་བྱས་ནས་སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ནས་རྒྱ་མིའི་ལས་ཀ་བྱེད་བསྡད་མཁན་དེ་ཚོ་གིས་བཟོས་རྒྱག་རྒྱུ་རེད་དེ། དེ་འདྲ་བྱས་བྱས་ནས་2012 13ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་མི་ཁག་ཅིག་གིས་ཆེད་མངགས་ལ་གནས་ཚུལ་རྫུན་མ་བཟོས་བྱས་ནས་དབུ་མ་དང་རང་བཙན་བར་ལ་ཕྱོགས་ཁག་བཟོ་ཡ། དཀྲུག་ཤིང་རྒྱག་ཡ། དེ་འདྲ་གི་ལས་འགུལ་བྱས་ཡོད་རེད་ད། དེ་ཚོ་ལོ་རྒྱུས་ནང་ལ་བསྡད་ཀྱི་རེད། དེ་འདྲ་བྱས་བྱས་ནས་ངའི་ནང་མི་ནས་བཅས་པ་ལ་ག་ཚོད་དཀའ་ངལ་སྤྲད་ཡོད་པ་དེ་ངའི་ལོ་རྒྱུས་ཀྱི་ཡིག་ཆ་ནང་ལ་བཞག་གི་རེད་མ་འོངས་པ། དེ་བཞག་དགོས་ཡ་དེ་བདེན་པ་གི་གནས་ཚུལ་ཅིག་བདེན་པ་ལ་བསྡད་དགོས་ཡ་དང་། རྒྱལ་ཚོང་བ་དང་། རྒྱ་ནག་གི་ངན་ཇུས་ཀྱི་འོག་ལ་ཚུད་བསྡད་མཁན་དེ་ཚོ་གི་ནག་ཉེས་དེ་ཡང་ལོ་རྒྱུས་ནང་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དེ། དེ་ང་མི་སྒེར་གཅིག་གི་གནད་དོན་དེ་གཅིག་པུ་ཆགས་ཀྱི་ཡོད་མ་རེད། སྐུ་ངོ་ཀརྨ་ཆོས་འཕེལ་སྐུ་སྒེར་གཅིག་གི་གནད་དོན་ཆགས་ཀྱི་ཡོད་མ་རེད། འཇམ་དབྱངས་ནོར་བུ་ལགས་སྐུ་སྒེར་གཅིག་གི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་བོད་པའི་འཐབ་རྩོད་ཀྱི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་སོ་སོའི་ནང་མི་ལ་དཀའ་ངལ་འཕྲད་པ་མ་ཟད། ང་འདྲ་བོ་ཅིག་ན་ང་རང་གི་སྤུན་ཀྱག་བོད་ནང་ལ་ཡོད་རྒྱུ་དེ་ཚོ་སྐད་ཆ་དེ་ཚོ་ཕར་གོ་བའི་སྐབས་ལ། བསམ་ཡུལ་ལས་འདས་པའི་གི་བློ་ཕམ་བྱུང་བ་དེ་ངའི་ཕ་ཡུལ་གཅིག་པ་དང་སྤུན་ཀྱག་དེ་ཚོ་བརྒྱུད་བྱས་ནས་ཧ་གོ་བའི་སྐབས་ལ། སོ་སོ་ལ་དངོས་གནས་ཀྱི་བཟོ་མི་ཐུབ་པའི་སེམས་ཚོར་བྱུང་། ཡིན་པ་ཡིན་ན་ལས་སེམས་ཚོར་དང་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ལས། སོ་སོ་ལ་རྒྱལ་ཁ་མེད་མཁན་ཅིག་དང་འཐབ་རྩོད་ཅིག་དང་འགན་འཁྲི་ཅིག་གི་ཆེད་དུ་མིའི་ལུང་པ་ལ་གྱར་མཁན་ཅིག་ཡིན་པའི་ཆ་ནས། དེའི་དཀའ་ངལ་དང་དེའི་གནས་སྟངས་དེ་གདོང་ལེན་བྱེད་དགོས་ཀྱི་ཡོད་པ་གི་ཐག་གཅོད་དང་ཆོད་སེམས་དང་སྙིང་སྟོབས་དེ་སད་ཐུབ་ཡོད་མ་རེད་ཁྱེད་ཚོ་གི། དེ་སད་ཐུབ་མེད་པ་མ་ཟད་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་གྱི་དད་པ་དམ་ཚིག་དེ་སད་ཐུབ་ཡོད་མ་རེད་ཁྱེད་ཚོ་གི། དེ་ཐུབ་མེད་པའི་གི་དཔང་རྟགས་དང་རྒྱུ་མཚན་དེ་ག་རེ་ལབ་ན། བརྒྱུད་རིམ་དེའི་ནང་ལོགས་ལ་གནད་དོན་དེའི་སྐོར་ལ་སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་མཁན་དང་རྒྱལ་བ་རིན་པོ་ཆེ་བར་དང་ང་སྒེར་དང་རྒྱལ་བ་རིན་པོ་ཆེ་བར་ལ་དཀྲོག་གཏམ་དཀྲུག་ཤིང་སྤེལ་གྱི་ཡོད་པའི་གི་གནས་སྟངས། ང་རང་གི་རང་བཙན་རྩོད་དགོས་པ་གི་རྒྱུ་མཚན། རང་བཙན་ལངས་ཕྱོགས་ཀྱི་ཐོག་ལ་འགྱུར་བ་མེད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་དད་པ་གུས་ཞབས་འགྱུར་བ་མེད་པ་གི་གནས་སྟངས་དེ་ཚོ་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་དད་དམ་གཙང་མ་ཅིག་གི་ཐོག་ནས་སྙན་ཞུ་རིམ་པ་བཞིན་དུ་ཕུལ་ཞུས། མཚན་འགོད་སྙན་ཞུ། དེ་ཡང་སྙན་ཞུ་ཕུལ་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ལྷ་རྫས་དྲི་མ་མེད་པ་དང་མཉམ་དུ། སྐབས་དེ་དུས་ཀྱི་ངའི་སྙན་ཞུ་དང་པོ་དེ་སྐུ་སྒེར་དྲུང་ཆེ། སྐབས་དེ་དུས་ཀྱི་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ལ་དངོས་སུ་ཕུལ་ཡོད། སྙན་ཞུ་གཉིས་པ་དེ་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་གི་སྲས་ཀུན་དགའ་ལགས་རྡ་རམ་ས་ལ་ལ་ཕེབས་པའི་སྐབས་ལ་ཀུན་དགའ་ལགས་རང་གིས་དངོས་སུ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཐུབ་པ་བྱུང་ཡོད། དེ་འདྲའི་བྱས་བྱས་ནས་ཁྱེད་ཚོ་གིས་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་ལ་དཀྲུག་ཤིང་དཀྲོག་གཏམ་ག་རེ་མི་དགོས་ག་རེ་སྤེལ་གྱི་ཡོད་པ་ཡིན་ན་ང་དང་རྒྱལ་བ་རིན་པོ་ཆེ་གི་བར་གྱི་དད་པ་དམ་ཚིག་དེ་ཁྱེད་ཚོ་གིས་གཏོར་ཐུབ་ཀྱི་མ་རེད། གསོད་ཐུབ་ཀྱི་མ་རེད། བཅོམ་ཐུབ་ཀྱི་མ་རེད། དེ་ངས་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། ང་ཚོ་གི་དད་པ་དམ་ཚིག་དེ་ཁྱེད་ཚོ་གིས་བཤད་པ་ནང་བཞིན་གྱི་ས་ཚ་ཚར་དང་གནམ་ཚ་ཚར་བྱས་བྱས་ནས་ས་དང་གནམ་ལ་ཡར་ཚར་བྱས་ནས། ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་ནས་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་ཁེ་ཕན་སྒྲུབ་མཁན་དེ་བྱེད་ཀྱི་མ་རེད། ང་ཚོ་གི་དད་པ་དམ་ཚིག་དེ་ཁོག་པ་ནང་ལོགས་ལ་ཡོད་རེད། དེ་ནམ་ཡང་ང་ཚོས་ཆུ་ལ་བསྐུར་གི་མ་རེད། ང་དང་ངའི་ནང་མི་འདས་སོང་མང་པོ་ཅིག་གི་སེམས་ནང་ལོགས་ལ་བསུབ་ཡ་མེད་ཆོག་གི་ངེས་ཤེས་དང་ངོས་འཛིན་དེ་ག་རེ་ལབ་ན། རྒྱལ་བ་ཡིད་བཞིན་ནོར་བུ་དེ་བོད་མི་ས་ཡ་དྲུག་གི་ཁོག་པའི་སྙིང་དང་ལྟ་བའི་མིག་ལབ་དེ་དངོས་གནས་ཀྱི་དེ་འདྲ་ཅིག་ཡིན་པ་གི་ངོས་འཛིན་དེ་ང་ཚོ་གི་སེམས་པ་ནང་ལོགས་ལ་ཡོད་རེད། ལྷག་པར་དུ་ང་འདྲ་བོ་བྱས་ན་བོད་པའི་རྒྱལ་རབས་ལོ་རྒྱུས་ལ་དགའ་མོས་ཡོད་མཁན་གྱི་མི་ཅིག་དོ་སྣང་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་བོད་སྤྱི་པའི་ཆེད་དུ་ག་རེ་ག་རེ་གནང་ཡོད་པ་དེ་གསལ་པོ་ཧ་གོ་མཁན་གྱི་མི་ཅིག་རེད། སོ་སོས་སོ་སོ་ངོ་ཤེས་ས་ཅིག་ལ་སྡིག་པ་མིག་བཙུམ་བྱེད་བྱས་ནས་མཆོང་རྒྱག་རྒྱག་གི་མ་རེད། ཁྱེད་ཚོ་གི་དབྱེ་འབྱེད་ག་ཚད་མི་དགོས་ག་ཚད་བྱས་པ་ན་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་ལ་ཁ་བྲལ་གཏོང་ཐུབ་གི་མ་རེད། དེ་དེ་རིང་ངས་གསལ་པོ་བྱས་ནས་ཞུ་གི་ཡོད། ང་སྒེར་འདྲ་བོ་ཅིག་མཚོན་ན་བོད་མི་གཅིག་གི་འགན་ཁུར་དང་། འདུ་ཤེས་དང་། མ་འོངས་པའི་བོད་ཀྱི་རེ་བ་གཅིག་གི་ཆེད་དུ། ང་ཡོང་དགོས་ས་གཅིག་གི་ས་ཆ་ལ། སོ་སོ་གི་སྤུན་ཀྱག་དང་ཕ་ས་ཕ་ཡུལ་བཞག་བྱས་ནས་སླེབས་བསྡད་མཁན་གྱི་མི་ཅིག་ཡིན། དེའི་བརྒྱུད་རིམ་ནང་ལོགས་ལ། མི་ལོ་20ལྷག་ཙམ་བཙན་བྱོལ་ལ་གནས་པའི་རིང་སྒང་ལ་ང་སྤོབས་པ་སྐྱེ་ཡ་གཅིག་ག་རེ་ཡོད་ལབ་ན། དགྲ་དང་གཉེན་ནོར་མེད་ངས། དུས་ནམ་ཡང་དགྲ་དང་གཉེན་ནོར་མེད་ངས། སྐད་ཆ་བཤད་ཀྱི་ཡོད་ན་འདྲ། རྩོམ་འབྲི་གི་ཡོད་ན་འདྲ། ལས་ཀ་བྱེད་ཀྱི་ཡོད་ན་འདྲ། བསམ་བློ་བཏང་གི་ཡོད་ན་འདྲ། ང་ལ་དགྲ་གཅིག་ཡོད་པ་དེ་དགྲ་བོ་རྒྱ་ནག་ཡིན། བོད་པ་ནང་ཁུལ་ལ་ང་ལ་དགྲ་ཡོད་པ་ཅིག་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་བོད་པ་ནང་ཁུལ་ལ་ཕྱི་རོལ་ཁ་ཤས་ཅིག་གི་ལབ་པ་ནང་བཞིན་གྱི་ཚིག་སྡུག་ཅག་དེ་ཚོ་ངས་བེད་སྤྱོད་གཏོང་གི་མ་རེད། བོད་པ་ནང་ཁུལ་ལ། ང་དེ་འདྲ་གཏོང་ཡག་གི་བློ་ཁོག་དེ་ཡོད་མ་རེད་ང་ལ། བོད་པ་ནང་ཁུལ་ལ་ཁྱེད་ཚོ་ནང་བཞིན་གྱི་ཚིག་སྡུག་ཅག་གཏོང་ཡག་གི་འདུན་པ་དེ་ང་ལ་སླེབས་ཀྱི་མི་འདུག་དེ་མ་སླེབས་ཡག་གི་རྒྱུ་མཚན་དེ་ང་ལ་དགྲ་གཅིག་ཡོད་པ་དེ་དགྲ་བོ་རྒྱ་ནག་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བཙན་བྱོལ་ལ་96སླེབས་པ་ནས་བཟུང་སྟེ། ང་རང་གི་ལངས་ཕྱོགས་དེ། བོད་གཞུང་དང་རྒྱལ་བ་རིན་པོ་ཆེ་སོགས་ལ་འགྱུར་བ་མེད་པ་བྱས་ནས་ལངས་བསྡད་ཡོད། 98གཡས་གཡོན་ལ་དོལ་རྒྱལ་བསྟེན་གསོལ་གྱི་གནས་སྟངས་རྙོག་དྲ་ཚ་བའི་སྐབས་ལ། བོད་སོག་ལས་ཁུངས་ཀྱི་རྙོག་དྲ་ཚ་བའི་སྐབས་ལ། བོད་སོག་ལས་ཁུངས་ཀྱི་དངུལ་དངོས་རྗེས་འབྲང་པ་དང་། དོལ་རྒྱལ་གྱི་ ཨ་ནི་རྗེས་འབྲང་པ་དེ་ཚོ་ལ་མཐའ་གཅིག་ཏུ་གདོང་ལེན་བྱེད་ཀྱི་ནི་བོད་གཞུང་གི་ཕྱོགས་ལ་ལངས་བྱས་ནས། མགོ་སྐོར་གདོང་ལེན་བྱས་ཡོད། གནས་སྟངས་དེ་ཚོ་གི་བརྒྱུད་རིམ་ནང་ལོགས་ལ་ང་དང་ངའི་གཅེན་པོ། སེ་ར་ལྷོ་བ་དགེ་བཤེས་རྒྱལ་བསྟན་མཁས་གྲུབ། ང་རང་གཉིས་འདྲ་བོ་ཆ་བཞག་པ་ན་དོལ་རྒྱལ་བསྟེན་གསོལ་གྱི་ཐོག་ནས་ཡིན་ན་འདྲ། བོད་སོག་ལས་ཡོང་གི་གནད་དོན་གྱི་ཐོག་ནས་ཡིན་ན་འདྲ། དུས་གཏན་དུ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཕྱོགས་ལ་ལངས་བྱས་ནས། སོ་སོ་གི་གདོང་མཆོང་བྱེད་ཀྱི་ནས་ལས་ཀ་བྱས་ཡོད། ཞུམ་པ་མེད་པའི་ཐོག་ནས། དེ་འདྲ་བྱས་བྱས་ནས་སོ་སོ་ལ། འཇིགས་སྐུལ་ག་ཚད་རག་ཡོད་པ། གནས་སྟངས་ག་འདྲ་ཆགས་ཡོད་པ་དེ། ང་ཚོས་ག་རེ་ག་རེ་བྱས་ཡོད་པ་དེ། ད་ལྟའི་གི་ལྡི་ལི་གི་དོན་གཅོད། སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། འདི་དང་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་ང་རང་ངོས་ནས་རང་ནུས་གང་ཡོད་ཀྱིས་བོད་རང་བཙན་སླར་གསོ་གི་ཐོག་ལ་འགྱུར་བ་མེད་ཕྱོགས་ཀྱི་རྒྱུན་འཁྱོངས་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་དད་པ་དང་མཉམ་དུ་ལ་ངས་རང་བཙན་ནམ་ཡང་བློས་གཏོང་གི་མ་རེད། སུས་འཇིགས་སྐུལ་བྱེད་ཀྱི་ཡོད་ན་འདྲ། སུས་གནོན་ཤུགས་སྤྲད་ཀྱི་ཡོད་ན་འདྲ། དད་པ་དམ་ཚིག་འཁྱེར་ཡོང་བ་ཡིན་ན་ལ་ངས་བོད་རང་བཙན་བློས་གཏོང་གི་མ་རེད། རྩ་བ་ཉིད་ནས་ངས་དེ་ཁས་ལེན་བྱེད་ཀྱི་མ་རེད། དེ་མ་བྱེད་ཡག་གི་རྒྱུ་མཚན་དེ་ངས་རྒྱལ་བ་རིན་པོ་ཆེ་ལ་མཚན་འཁོད་སྙན་ཞུ་ཕུལ་བའི་སྐབས་ལ་ངས་གསལ་པོ་ཞུས་ཡོད། དང་པོ་ལོ་རྒྱུས་ཀྱི་ཐོབ་ཐང་། གཉིས་པ་སོ་སོའི་དབུ་ཁྲིད་དེ་སོ་སོའི་རང་ཡུལ་ལུང་པ་ལ་ངེས་པ་རྙེད་པའི་གི་བདེ་འཇགས་ཅིག་གི་ཐོག་ནས་ཕེབས་ཐུབ་ཡ། གསུམ་པ་དེ་བོད་མི་ཁྲི་འབུམ་མང་པོ་གིས་བོད་རང་བཙན་དོན་དག་བློས་གཏོང་ཟིན་པ། བཞི་བ་དེ་བོད་མི་རིགས་ཀྱི་མ་འོངས་པའི་ཕུགས་འཕེར་བའི་མདུན་ལམ་དེ་བོད་རང་བཙན་ཡིན་པའི་རྒྱུ་མཚན་གྱིས། ངས་བོད་རང་བཙན་གྱི་ཆེད་དུ། ཟས་བཅད་ངོ་རྒོལ་ཡིན་ན་འདྲ། རང་བཙན་གོམ་བགྲོད་ཡིན་ན་འདྲ། རང་བཙན་གྱི་གཏམ་བཤད་ཡིན་ན་འདྲ། ལོ་རྒྱུས་སློབ་ཚན་ཁྲིད་ཡ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ལ་ང་རང་གི་འགན་འཁྲི་ཅིག་སྒྲུབ་ཡ་དེ། ང་བོད་རང་བཙན་ལ། ང་རང་ང་རང་གི་ངོས་འཛིན་ཅིག་དང་ངེས་ཤེས་ཅིག་ཡོད་པའི་རྒྱུ་མཚན་གྱིས་བྱེད་ཀྱི་ཡོད། དེ་ཁྱེད་རང་ཚོ་སུ་གང་གིས་ཡང་ཁ་བཀག་ཐུབ་ཀྱི་མ་རེད། ངས་དེ་རིང་གི་སྐད་ཆ་འདི་ཚོ་ཐུབ་བསྟན་ཐོགས་མེད་ལ་གཅིག་པུ་ལ་ཞུ་གི་མེད། ད་ལྟ་བར་དུ་2012་13་ནས་རང་བཙན་རྩོད་མཁན་ཚོ་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ལ་མ་ཉེས་ཁ་གཡོག་བྱེད་བསྡད་མཁན་དེ་ཚོ་ཚང་མ་ལ་ངས་ཞུ་གི་ཡོད་མ་གཏོགས། འདི་ཐུབ་བསྟན་ཐོགས་མེད་ལ་བཟོ་འདྲ་བོ་མི་གཅིག་གཉིས་གཅིག་ལ་ངས་དེ་རིང་དམིགས་སུ་བཀར་ནས་ཞུ་གི་མེད། དེ་གསལ་པོ་ཡིན། ཁ་ཤས་ཅིག་གིས་བོད་རང་བཙན་རྩོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མི་བརྩི་གི་རེད་ལབ་གི་ཡོད་རེད། དེ་འདྲའི་ལབ་བསྡད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་བོད་པའི་སྤྱི་ཚོགས་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་རང་བཙན་རྩོད་མཁན་ཚོ་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ངས་ག་རེ་བྱས་ནས་ཞུ་ཐུབ་ཀྱི་རེད་ལབ་ན། དངོས་གནས་ཀྱི་སེམས་གཏིང་ནས་རང་བཙན་རྩོད་མཁན་ཅིག་ཡིན་ན། བོད་ཀྱི་ལོ་རྒྱུས་ལ་གཅེས་སེམས་ཡོད་མཁན་ཅིག་རེད། མ་མཐའ་ཡང་། བོད་ཀྱི་ལོ་རྒྱུས་ལ་གཅེས་སེམས་ཡོད་མཁན་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ངོ་ཤེས་མཁན་ཅིག་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ངོ་ཤེས་ན་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་ཡིན་ན་ལ་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡོད་རེད། གཅེས་སེམས་ཡོད་རེད། དགའ་བོ་ཡོད་རེད། ད་དེ་ངས་གསལ་པོ་བྱས་ནས་ལབ་ཐུབ་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སེམས་གཏིང་ནས་བོད་རང་བཙན་ངོ་ཤེས་མཁན་དང་བོད་རང་བཙན་ལ་དགའ་བོ་ཡོད་མཁན་གྱི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་གི་མ་རེད། དེ་ངས་ཐག་ཆོད་པོ་བྱས་ནས་ལབ་ཐུབ་ཀྱི་རེད། དེ་འདྲའི་གི་དཀྲོག་གཏམ་སྤེལ་བསྡད་མཁན་དེ་ཚོ་གིས་སྔ་རྗེས་རིམ་པ་བཞིན་དུ་དབུ་མའི་ལམ་དང་རང་བཙན་བར་ལ་དཀྲུག་ཤིང་རྒྱག་ཡ། ཆོལ་ཁ་དང་ཆོལ་ཁའི་བར་ལ་དཀྲུག་ཤིང་རྒྱག་གི་ནས་བོད་མིའི་རྡོག་རྩ་གཅིག་སྒྲིལ་གཏོར་བཤིག་གཏོང་ཡ། བོད་པའི་རྒྱལ་ཞེན་ལ་གཏོར་བཤིག་གཏོང་ཡ། བོད་པའི་ཆེ་མཐོང་དང་འཐབ་རྩོད་ལ་གཏོར་བཤིག་གཏོང་ཡ་གི་ད་གནས་སྟངས་བྱེད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཧ་ཅང་གི་བློ་ཕམ་དགོས་ཡ་དང་བློ་འཚབ་བྱེད་དགོས་ཀྱི་གནས་སྟངས་ཅིག་རེད། དེ་འདྲ་གི་བློ་ཕམ་དགོས་ཡ་དང་བློ་འཚབ་བྱེད་དགོས་ཀྱི་གནས་སྟངས་ཅིག་ཡིན་པ་ཡིན་ན་ལས། རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་སྙིང་སྟོབས་ཞུམ་རུང་གི་མ་རེད་གསུང་ཡ་གི་བཀའ་སློབ་དེ་སྙིང་ལ་བཅངས་བྱས་ནས། སོ་སོའི་འགན་འཁྲི་དེ་སོ་སོས་འཁྱེར་དགོས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་འདྲ་བོ་ཡིན་ན། ངས་དེ་རིང་གསལ་པོ་བྱས་ནས་ཞུ་ཡ་ལ་དེ་དེ་རིང་འདི་ངས་ཐུབ་བསྟན་ཐོགས་མེད་གཅིག་པུ་ལ་ཞུ་གི་མེད། རང་བཙན་ང་ཚོ་རང་བཙན་རྩོད་མཁན་ཚོ་དང་རྒྱལ་བ་རིན་པོ་ཆེ་བར་ལ་ཁ་བྲལ་གཏོང་ཡ་གི་ལས་ཀ་བྱེད་མཁན་དེ་ཚོ་ལ་ངས་ག་རེ་ཞུ་གི་ཡོད་ལབ་ན། ཁྱེད་རང་ཚོ་གིས་དཀྲོག་གཏམ་དཀྲུག་ཤིང་འཇིགས་སྐུལ་མ་ཉེས་ཁ་གཡོག་ག་ཚད་མེད་པ་ག་ཚད་བྱས་པ་ཡིན་ན་ལས། ཁྱེད་ཚོ་གིས་ང་ཚོ་གི་རང་བཙན་རྩོད་ཡ་གི་འདུན་པ་དེ་རྩ་བརླག་གཏོང་ཐུབ་ཀྱི་མ་རེད། ང་ཚོ་དང་རྒྱལ་བ་རིན་པོ་ཆེ་བར་གྱི་དད་པ་དམ་ཚིག་དེ་རྩ་བ་ཉིད་ནས་ཁྱེད་ཚོས་གཏོར་བཤིག་གཏོང་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོ་རེ་བ་སྟོང་པ་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། རྒྱུ་མཚན་ག་རེ་ཅིག་རེད་ན་ལབ་ན། དགྲ་བོ་རྒྱ་ནག་གིས་ལོ་བཅུ་ཕྲག་དྲུག་ལྷག་ཙམ་རིང་གོང་ལ་བོད་མི་དེ་ཚོ་བཙོན་འཇུག་དང་། སྲོག་ཁྲིམས་བཅད་ཡ་དང་འཇིགས་སྐུལ་དང་བསླུ་བྲིད་དང་ད་དེ་འདྲ་གི་ཐབས་ཤེས་སྣ་ཚོགས་པ་འཐེན་བྱས་ནས་བོད་རང་བཙན་གྱི་སེམས་ཤུགས་བཅག་ཡ། རྒྱལ་བ་རིན་པོ་ཆེ་དང་བོད་མི་རེ་རེའི་བར་གྱི་དད་པ་དམ་ཚིག་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱས་ཡོད་རེད་དེ། བོད་མི་མང་དང་རྒྱལ་བ་རིན་པོ་ཆེ་བར་ལ་དད་པ་དམ་ཚིག་མེད་པ་བཟོ་ཐུབ་ཡོད་མ་རེད། བོད་མི་མང་གི་སེམས་ཀྱི་ནང་ལོགས་ཀྱི་རང་བཙན་གྱི་རེ་བ་དེ་མེད་པ་བཟོ་ཐུབ་ཡོད་མ་རེད། དེ་ནང་བཞིན་བཙན་བྱོལ་ནང་ལོགས་ལ་ཆ་མཚོན་པ་ཡིན་ན་ལས། རང་བཙན་རྩོད་མཁན་ཚོ་ལ་མ་ཉེས་ཁ་གཡོག་བྱས་ནས་བྱས་དེ་ཉིད་ཀྱི་དད་པ་སྒེར་གཅོད་པ་དེ་ཚོ་གིས་སོ་སོའི་རང་དོན་གྱི་སྒྲུབ་ཡག་ཅིག་གི་ཆེད་དུ་དད་པ་དམ་ཚིག་དང་རྒྱལ་བ་རིན་པོ་ཆེ་དེ་ཐོ་བ་ཅིག་ནང་བཞིན་དང་མི་གཞན་དག་གི་མགོ་ལ་གཞུ་ཡག་གི་ཐོ་བ་ཅིག་ནང་བཞིན་དང་སོ་སོའི་ཁེ་ཕན་སྒྲུབ་ཡག་གི་ཚོང་རྫས་ཅིག་ནང་བཞིན། སོ་སོའི་ག་རེ་འདོད་འདོད་ལ་བེད་སྤྱོད་གཏོང་བྱས་ནས། བོད་མི་ནང་ཁུལ་ལ་མ་ཉེས་ཁ་གཡོག་དང་དབྱེ་འབྱེད་ག་ཚད་མི་དགོས་ག་ཚད་བྱས་པ་ཡིན་ན་ཁྱེད་རང་ཚོ་གིས་ང་ཚོ་དང་རྒྱལ་བ་རིན་པོ་ཆེ་བར་གྱི་དད་པ་དང་དམ་ཚིག་དེ་གཏོར་ཐུབ་ཀྱི་མ་རེད་དེ་གསལ་པོ་བྱས་ནས་ཞུ་གི་ཡོད། ང་ཚོས་བོད་རང་བཙན་ལ་འབད་པ་བྱས་པ་དང་བོད་གཞུང་གི་མཚན་བྱང་ལ་གཅེས་སེམས་བྱས་པ་དེ་དགའ་བོ་བྱས་པ་དེ་བོད་གཞུང་གི་མཚན་བྱང་དེ་རང་འཇགས་དགོས་ཀྱི་འདུག་ལབ་ཡ་དང་བོད་རང་བཙན་བཙུགས་དགོས་ཀྱི་འདུག་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་དུ་ལངས་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ང་ཚོ་གིས་བོད་རང་བཙན་དགོས་ཀྱི་འདུག་ལབ་ཡ་དང་བོད་གཞུང་གི་མཚན་དེ་རང་འཇགས་དགོས་ཀྱི་འདུག་ལབ་ཡ་དེ་དགྲ་བོ་རྒྱ་ནག་གི་ངན་ཇུས་དང་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ཁ་གཏད་བཅག་གི་ཡོད་རེད་ང་ཚོ་གིས། དེ་སོ་སོ་བོད་པ་ཅིག་ཡིན་པའི་གི་འགན་འཁྲི་དང་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་རེད། བོད་པ་ཅིག་ཡིན་པའི་ངོས་ནས་བོད་པའི་ལོ་རྒྱུས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་བས་ཀྱང་ང་ཚོ་གི་བོད་གཞུང་གི་མཚན་རང་འཇགས་དགོས་ཀྱི་ཡོད་པ་དང་བོད་རང་བཙན་གྱི་ལངས་ཕྱོགས་ཀྱི་ཐོག་ལ་རང་འཇགས་དགོས་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དེ་བོད་གཞུང་གི་དགོངས་གཞི་དང་སྲིད་ཇུས་མིན་པ་ཡིན་ན་ལས་ང་ཚོ་གི་དེ་དགོས་ཀྱི་འདུག་ལབ་བྱས་ནས་བློ་ཁོག་ཆེན་པོ་གི་ཐོག་ནས་ལབ་ཐུབ་ཡ་དེ་ག་རེ་བྱས་ནས་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་གུ་ཡངས་དམངས་གཙོ་གི་དགོངས་གཞི་དེ་ལ་དོན་དམ་པའི་ཐོག་ནས་ཡིད་ཆེས་ཀྱི་ཡོད་པའི་ཆ་ནས་ང་ཚོ་གི་དེ་ཞུ་གི་ཡོད་རེད། གནད་དོན་རེ་ཟུང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་ལ་བསམ་ཚུལ་མ་མཐུན་པ་དང་བོད་གཞུང་དང་ང་ཚོ་བར་ལ་བསམ་ཚུལ་དང་སྲིད་ཇུས་མ་མཐུན་པ་བྱུང་བ་ཡིན་ན་ལས། དེ་གི་གོང་ས་མཆོག་ཐུགས་ཕམ་བྱས་ནས་གོང་ས་མཆོག་གིས་བོད་མི་ནང་ཁུལ་ལ་དབྱེ་འབྱེད་མ་གནང་ཡག་གི་ཡིད་ཆེས་ཅིག་ང་ཚོ་ལ་གཏིང་ཟབ་པོ་ཡོད་རེད། དེ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་བསམ་ཚུལ་མ་མཐུན་པ་དེ་གུ་ཡངས་པོ་ཅིག་ཐོག་ནས་ཞུ་གི་ཡོད་རེད། དེ་འདྲ་ཞུ་ཐུབ་ཡ་དེ་དོན་དམ་པའི་གི་ཐོག་ནས་ང་ཚོ་དང་ཁྱོད་ཚོ། ང་ཚོ་ད་ཁྱེད་རང་ཚོ་ལས་ཀྱང་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱ་ཡངས་པོ་དང་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གི་རིང་ལུགས་དེ་ལ་ང་ཚོ་ཁྱེད་ཚོ་ལས་ཡིད་ཆེས་ཆེ་ཡོད་པ། གདེང་ཚོད་ཆེ་ཡོད་པ་གི་དཔང་རྟགས་ཅིག་རེད་དེ། ང་ཚོའི་ངོས་འཛིན་ལ་རྒྱལ་བ་རིན་པོ་ཆེ་དེ་ཁྱེད་ཚོ་གི་ལབ་ནང་བཞིན་བསམ་ཚུལ་མི་མཐུན་པ་ཞུ་བ་ཙམ་གྱིས་ལམ་སང་ཐུགས་ཕམ་འགྲོ་ཡ་དང་བསམ་ཚུལ་མི་མཐུན་པ་ཞུ་བ་ཙམ་གྱིས་བོད་པ་ནང་ཁུལ་ལ་དབྱེ་འབྱེད་གནང་ཡ་གི་ཐུགས་རྒྱ་ཆུང་ཆུང་ཅིག་མ་ཡིན་པ། རྒྱལ་བ་རིན་པོ་ཆེ་དེ་བསམ་ཚུལ་མི་མཐུན་པ་ཡོངས་རྫོགས་ལ་བརྩི་བཀུར་དང་བརྩི་འཇོག་གནང་མཁན་གྱི་རླབས་ཆེན་གྱི་དམངས་གཙོ་རིང་ལུགས་པ་ཅིག་དང་ཀུན་སྙོམས་རིང་ལུགས་ཀྱི་སེམས་དཔའ་ཆེན་པོ་ཅིག་ཡིན་པ་ལ་ང་ཚོ་ངོས་འཛིན་གསལ་པོ་ཡོད་རེད། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་ལངས་ཕྱོགས་ཀྱི་ཐོག་ལ་ཨ་ནི་འགལ་འདུ་ཅུང་ཟད་ཞུ་ཡག་གི་བློ་ཁོག་ཏུ་བྱུང་ཡོད་རེད། ད་དེ་འདྲ་གི་བསམ་ཚུལ་དང་ཐག་གཅོད་དང་ལས་ཀ་བྱེད་ཡ་དེ་གཅིག་བྱས་ན་ཁྱེད་རང་ཚོ་དང་ང་ཚོ་བར་ལ་གོང་ས་མཆོག་ལ་ངོས་འཛིན་བྱེད་སྟངས་མ་འདྲ་བའི་ཕྱོགས་དེ་ཡིན་སྲིད་ཀྱི་རེད། དེ་ཁྱེད་རང་ཚོ་གི་སོ་སོ་མ་གཏོགས་གཞན་དག་གིས་གོང་ས་མཆོག་ལ་དད་པ་དང་གུས་ཞབས་ཡོད་མ་རེད་ལབ་ཡ་དང་ཡང་མིན་ན་གཞན་དག་གིས་དད་པ་དང་གུས་ཞབས་ཆོག་གི་མ་རེད་ལབ་ཡ་གི་བསམ་བློ་དང་སྤྱོད་པ་དེ་གནས་སྟངས་དེ་ནས་བྱུང་བ་རེད་དྲན་གྱི་རེད། ང་ཚོ་དང་ཁྱོད་ཚོ་བར་གྱི་ཁྱད་པར་དེ་ཡང་དེ་རེད་དྲན་གྱི་རེད། ང་ཚོས་གོང་ས་མཆོག་གི་དགོངས་གཞི་དང་མ་མཐུན་པའི་བསམ་ཚུལ་གླེང་ཡ་དེ་གིས། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་མ་མཐའ་ཡང་གུ་ཡངས་དང་རང་དབང་དམངས་གཙོ་གི་སྤྱི་ཚོགས་ཅིག་ཡིན་པ་དེ་གསལ་བོ་བཟོ་གི་ཡོད་རེད། ང་ཚོ་གི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་གྱི་བསམ་ཚུལ་མི་མཐུན་པ། བོད་གཞུང་དང་ང་ཚོ་བར་གྱི་བསམ་ཚུལ་དང་སྲིད་ཇུས་མ་མཐུན་པ་དེ་ལ་བློ་ཕམ་ཡོང་གི་ཡོད་ན་འདྲ། འགལ་འདུ་ཅུང་ཟད་ཀྱི་བསམ་ཚུལ་ག་རེ་ཞུ་གི་ཡོད་པ་དེ། ང་རང་ཚོ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དེ་བོད་གཞུང་གི་དམངས་གཙོ་དང་རང་དབང་དེ་ལ་ཡིད་ཆེས་དང་ཨ་ནི་ག་རེ་ལབ་དགོས་རེད། དེ་དོན་དམ་པའི་ཆ་ནས་དམངས་གཙོ་དང་རང་དབང་གི་སྤྱི་ཚོགས་ཅིག་ཡིན་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད་ང་ཚོ་གིས། ཁྱེད་རང་ཚོ་ཁ་ཤས་ཅིག་གིས་བསམ་ཚུལ་མ་མཐུན་པའི་ཞུ་བ་དེ་གིས་གོང་ས་མཆོག་ཐུགས་ཕམ་འགྲོ་ཡ་དང་དགུང་ལོ་ཉུང་འཕྲི་ཆགས་རེད་ལབ་ཡ་གི་སྐད་ཆ་དེ་གིས་དོན་ངོ་མ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གུ་ཡངས་ཀྱི་ཐུགས་རྒྱ་དང་དམངས་གཙོ་རིང་ལུགས་ལ་དམའ་འབེབས་བྱེད་དགོས་རེད་ཁྱེད་རང་ཚོ། ང་ཚོ་ལ་དེའི་སེམས་ཁྲལ་ཡོད་མ་རེད། བསམ་ཚུལ་མ་མཐུན་པའི་ཞུ་བ་ཙམ་གྱིས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་འགྲོ་གི་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འཇིག་རྟེན་མི་གཅིག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་དམངས་གཙོ་ལ་དགའ་ཤོས་ཀྱི་མི་གཅིག་དང་དམངས་གཙོ་རིང་ལུགས་པ་ཆེ་ཤོས་གཅིག་དམངས་གཙོ་རིང་ལུགས་པ་གུ་ཡངས་ཤོས་གཅིག་དང་ཆོས་ལུགས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་བདག་གཞན་མཉམ་ཐུབ་མཁན་གྱི་འགྲོ་བ་ཀུན་ལ་ཀུན་སྙོམས་དུ་གཟིགས་ཐུབ་མཁན་གྱི་རྒྱལ་སྲས་སེམས་དཔའ་ཆེན་པོ་གཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། དེ་འདྲའི་ཞུ་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོས་ང་ཚོ་གི་དམངས་གཙོ་དང་ང་ཚོས་ང་ཚོ་གི་དབུ་ཁྲིད་ལ་ཡིད་ཆེས་ཅིག་དང་བརྩེ་བ་ཅིག་དང་གུས་ཞབས་དེ་གཏིང་ཟབ་ས་ནས་ཡོད་རེད་མ་གཏོགས་ཅིག་ཚིག་ཁ་ཤས་ཅིག་དང་གནད་དོན་ཁ་ཤས་ཅིག་གིས་མེད་པ་ཆགས་འགྲོ་གི་ས་ལ་ཡོད་མ་རེད། ད་རྡོག་རྡོག་དེ་ངས་མཐའ་མ་དེ་ག་རེ་ཞུ་ཡ་ལབ་ན་སྐར་མ་1་ནང་ལ། རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་རེད་ལབ་དེ། ངས་རྩ་བ་ཉིད་ནས་ཞུ་མྱོང་མེད། ངས་ག་རེ་ཞུས་ཡོད་ལབ་ན། བོད་གཞུང་གི་མཚན་བྱང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ལ་བཟོ་ཡ་དེ་འགྲིག་མ་སོང་། དེའི་སྐོར་ལ་གཞོན་ནུ་ལྷན་ཚོགས་ཀྱིས་ཐག་གཅོད་བྱེད་རྒྱུ་དེ་གསལ་བཤད་ཞུ་བ་ཆགས་ཡོད། དེ་ང་རང་སྒེར་གྱི་བསམ་ཚུལ་ཡང་དེ་ག་རང་ཡིན། གཞོན་ནུ་ལྷན་ཚོགས་ཀྱི་ཐག་གཅོད་ཡང་དབུས་རྒྱུན་ལས་ཀྱི་སྤྱི་མོས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་ཡ་དེ་གཞོན་ནུ་ལྷན་ཚོགས་ཀྱིས་ཞུ་མྱོང་ཡོད་མ་རེད། ང་དོན་གྲུབ་ལྷ་དར་གྱིས་ཞུ་མྱོང་མེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ངས་མ་ཞུས་བསྡད་རྒྱུ་ཅིག་ཞུས་སོང་ལབ་བྱས་ནས་ཨུ་ཚུགས་བྱས་བྱས་ནས་བོད་པ་མི་རེ་རེ་དང་རྒྱལ་བ་རིན་པོ་ཆེ་བར་ལ་འགལ་ཟླ་བཟོ་ཡ་དེ་བོད་སྤྱི་ལ་དགོས་ཡ་ཅིག་མ་རེད། བོད་པ་མི་རེ་རེ་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་མ་ཞུས་ན་ཞུས་སོང་ལབ་བྱས་ནས་བོད་པ་མི་རེ་རེ་དང་རྒྱལ་བ་རིན་པོ་ཆེ་བར་ལ་འགལ་ཟླ་བཟོ་ཡ་དང་དབྱེ་བ་སྤེལ་ཡ་དེ་བོད་སྤྱི་ལ་མི་དགོས་པ་མ་ཟད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་དེ་མ་དགོས་ཡ་ཅིག་རེད། རྒྱལ་བ་རིན་པོ་ཆེ་དེ་འཛམ་གླིང་གི་འགྲོ་བ་སྤྱི་དང་ཡང་སྒོས་བོད་མི་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་རིས་མེད་ཅིག་དང་མུ་མེད་དུ་ཀུན་སྙོམས་ལ་གཟིགས་ཡག་གི་དགོངས་གཞི་ཡོད་མཁན་ཅིག་དང་། དེ་འདྲ་གི་མཛད་པ་སྐྱོང་བསྡད་མཁན་ཅིག་ཡིན་པ་དེ་ང་ཚོ་གི་ངོས་འཛིན་དགོས་ཡ་ཅིག་དང་། དེ་འདྲ་གི་ངོས་འཛིན་དེ་བསམ་བློ་ནང་ལོགས་ལ་ཡོད་པ་དང་ཁ་ནས་བཤད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་དབྱེ་འབྱེད་གནང་གི་ཡོད་པའི་བཟོ་འདྲ་བོ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཆོག་ཆོག་ཡིན་པའི་བཟོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཕན་གྱི་མ་རེད། མི་རེ་རེ་དང་སྡེ་ཁག་རེ་རེ་ནས་རྒྱལ་བ་རིན་པོ་ཆེ་དང་འགལ་བ་ཡོད་པ་དང་། མི་རེ་རེ་དང་རྒྱལ་བ་རིན་པོ་ཆེ་བར་ལ་མ་མཐུན་པ་ཡོད་པ་གི་སྐད་ཆ་བཤད་པ་ཡིན་ན། དེས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་གནོད་པ་ཙམ་དུ་མ་ཟད། དགྲ་བོ་རྒྱ་ནག་གི་དུས་རྟག་ཏུ་ཏཱ་ལའི་རྗེས་འབྲང་པ་དང་ཏཱ་ལའི་རྒྱུག་ཁྱི་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད་ལབ་ཡ་དེ་ལ་ད་ཁྱེད་ཚོ་གི་བདེན་ཁ་སྟེར་གི་ཡོད་རེད་དེ། ཡང་མིན་ན་དེ་ལ་རོགས་པ་བྱེད་ཀྱི་ཡོད་རེད་ཁྱེད་ཚོ་གིས། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གིས་རྒྱ་ནག་གི་དགོས་མཁོ་མ་ཆགས་པ་དགོས་དེ་གལ་ཆེན་པོ་ཞིག་རེད། ང་ཚོ་བར་ལ་བསམ་ཚུལ་མ་མཐུན་པ་ཡོད་ཆོག་གི་རེད། ང་ཚོ་བར་ལ་ལངས་ཕྱོགས་མ་མཐུན་པ་ཡོད་ཆོག་གི་རེད། ཡིན་ན་ལས། ང་ཚོ་བར་ལ་ག་རེ་ལབ་དགོས་རེད། བསམ་ཚུལ་མ་མཐུན་པ་ག་ཚོད་ཡོད་མིན་ལ་མ་ལྟོས་པའི་ང་ཚོ་གི་དགྲ་དེ་ང་ཚོ་ནང་ཁུལ་ལ་ཡོད་མ་རེད། ང་ཚོ་གི་དགྲ་བོ་དེ་ཐུན་མོང་གི་དགྲ་བོ་དེ་དགྲ་བོ་རྒྱ་ནག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་དེ་འདྲ་གི་བསམ་ཚུལ་མ་མཐུན་པའི་གསུང་མཁན་ཚང་མ་ལ་ངས་ག་རེ་ཞུ་དགོས་ལབ་ན། ང་ཚོ་གི་དགྲ་དང་གཉེན་ནོར་སྲིད་གི་ནོར་ན་འགྲིག་གི་མ་རེད། ངས་དེ་ཞུ་གི་ཡོད། དེ་ནས་དེ་རིང་ངས་ཐུབ་བསྟན་ཐོགས་མེད་ལགས་ལ་ག་རེ་ཞུ་གི་ཡོད་ལབ་ན། ངས་རྒྱལ་བ་རིན་པོ་ཆེ་ལ་བོད་གཞུང་བསྡུ་གསོག་བརྒྱབ་སོང་རྩ་བ་ཉིད་ནས་ཞུ་མྱོང་མེད། ཁྱེད་རང་གིས་མདང་དགོང་ལབ་པ་དེ་དངོས་གནས་ཁྱོད་རང་གིས་ཧ་མ་གོ་ནས་ལབ་གི་ཡོད་ན། ཧ་གོ་ཡ་གི་ཆེད་དུ་ངོ་དང་ངོ་ཐུག་བྱས་ནས་ཕྱི་གསལ་ནང་གསལ་གྱི་བགྲོ་གླེང་ག་དུས་བྱས་པ་ཡིན་ན་ང་གྲ་སྒྲིག་ཡོད། བགྲོ་གླེང་བྱེད་ཆོག། ཨ་ནི་ཧ་གོ་བཞིན་དུ་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད་པ་ཡིན་ན་ང་ལ་ཞུ་ཡ་གང་ཡང་མེད། དེ་ཞུ་ཡ་ཡིན། དེ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ།